I'm happy, really happy. Happy because I could bring the team here. I request. ད་དེ་ཁྱེད་རང་ད་ལོ་མང་པོ་ཞིག་ཕྱིན་རྗེས། ད་ངས་བརྒྱུད་རིམ་འདྲ་བོ་དེ་གའི་མ་འགྲེལ་བཤད་ཞུ་རྒྱག་གི་མེད། ཁ་སང་ཁྱེད་རང་ཚོ་ལོ་ལྟར་རེ་བཞིན་བཙལ་དུས་ཚང་མ་དེང་སང་སྤྱི་ཚོགས་དྲ་རྒྱ་དང་དེ་གའི་ཞུ་ཡག་པོ་ཡོད་དུས། ད་ངའི་སེམས་ནང་ད་ད་ལྟའི་ཆ་ལ་ཡང་སྔོན་མ་བོད་ཁྱིམ་ནང་ནས་ང་ཚོ་དེ་ཅིག་ང་རང་ཚོ་བོད་གཞུང་ལ་ཡ་འདི་ལས་གལ་ཆེ་བའི་ཅིག་ལས་ཀ་ཞེ་པོ་མང་པོ་ཡོད་དུས་ཙམ་པ་རྩེད་མོའི་རྩིས་གཞི་དེ་ལ་ཡ་དེ་ག་ཙམ་གྱི་དོ་སྣང་སྤྲད་མ་ཐུབ་པའི་དེ་འདྲའི་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་ལྷ་ལྕམ་སྐུ་ཞབས་གཙོས་པའི་ཨ་ནི་ཌི་སི་ཝི་ནང་ལ་ཡ་Tibetan National Football Tournament ཞེས་བྱས་ང་ཚོ་ཅིག་གྷི་རིན་ལན་ལ་ཁྲིད་འགྲོ་ཡ་དང་ཨི་ཊ་ལི་དང་ཡོ་རོབ་ཊུར་དང་འདུག་སེ་ཕྱིན་པ་རེད། དེ་དུས་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ཅིག་གནང་སོང་། ང་ཚོའི་ཐོག་མ་དེ་ཕྱིན་རྗེས་དེ་གའི་སྐུ་པར་སྤུ་གུ་དེ་གའི་པར་རྒྱབ་རྒྱུ་ཆ་ཚང་དེ་ཨལ་བམ་བཟོས་རྗེས་ལྷ་ལྕམ་སྐུ་ཞབས་ཀྱིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྤྱན་འབུལ་ཞུ་ཡ་ཡིན་གསུངས་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འདི་གསུང་གི་འདུག་ཨ་ནི་ཅིག་འབྲུག་རྒྱལ་ཁབ་རེད། བལ་ཡུལ་རྒྱལ་ཁབ་རེད། རྒྱ་གར་རྒྱལ་ཁབ་རེད། རྒྱལ་ཁབ་དེ་ཚོའི་ནང་ལ་ཡོད་པའི་སྤུ་གུ་དེ་གའི་རྩེད་མོ་རྩེ་རྐང་རྩེད་སྤོ་ལོ་རྩེ་མཁན་དེ་གས་ལ་ཡ་འདི་ནང་བཞིན་གོ་སྐབས་ཡོད་རེད་པས་ཞེས་དེ་འདྲ་གསུང་གི་འདུག་གསུངས་སོང་། འདི་རྣམ་པ་ཚོ་མཁྱེན་དགོས་རེད། ག་རེ་ཟེར་ན། རྒྱ་གར་ནང་ལ་ཡང་ང་ཚོས་ཁྱེད་རང་ཚོ་འཚར་ལོངས་བྱས་བྱས་ང་ཚོ་རྐང་རྩེད་སྤོ་ལོ་ནང་ལ་ཞེ་པོ་ཅིག་འགྲོ་གི་བསྡད་པ་ཡིན་ན། ད་ད་ལྟའི་ཆ་ལ་ཡ་སུ་པར་ལིག་ནང་ལ་རྩེ་མཁན་དེ་མ་སླེབས་ཡོད་དང་ད་ལྟ་བར་དུ་སླེབས་ཡོད་རེད། སྔོན་མའི་གི་ཅིག་ང་ཚོའི་ལས་འགུལ་བརྩམས་བཞིན་ཡོད་དེ་ག་ལེ་ག་ལེ་འདུག་སེ་ཅིག་སླེབས་པ་རེད། ད་ལྟ་ཡིན་ནའི་དཀའ་ལས་རྒྱག་དགོས་རེད། དེ་འདྲ་སོང་ཙང་དཀའ་ལས་བརྒྱབ་བྱས་ད་དེ་ཙམ་མ་རེད། ཕྱི་རྒྱལ་བོད་པ་བཙན་བྱོལ་བོད་མི་མང་ད་ཆགས་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་དུས་2016ལོ་ལ་ཡ་ད་ང་ཚོས་དཀའ་ལས་བརྒྱབ་བྱས་ཕ་གི་ཨ་ནི་ཅིག་སྔོན་མ་ད་དེ་བོད་པའི་གི་ང་རང་ཚོ་གི་རྐང་རྩེད་སྤོ་ལོའི་གི་ཨ་ནི་རུ་ཁག་ནང་ལ་ཡོད་བསྡད་མཁན་བསོད་ནམས་དབང་རྒྱལ་ལགས་རེད། དགྲ་འདུལ་རེད། ད་ག་ནང་བཞིན་ཀརྨ་ཡེ་ཤེས་ལགས་ཡོད་རེད། ཨ་ནི་ང་ཚོ་ལ་ཀོ་ཆི་ད་བསྟན་འཛིན་རམ་པ་བྱས་བྱས་མིལ་ཝོ་ཀི་གི་པོ་རོ་ཕེ་ཤ་ནལ་ལ་ཡ་ཀོ་ཆི་མཁན་དེ་འདྲ་རེད། དེ་འདྲ་བྱས་བྱས་ང་ཚོ་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད། ཨ་ནི་རྒྱལ་ཡུམ་ཆེན་མོ་རྩེ་སྐོར་ཅིག་དེ་གཅིག་པོ་ཅིག་མ་རེད། 2016ལོར་ཐོག་མ་བྱང་ཨ་རིའི་ནང་ལ་ཡ་ཊོ་རོན་ཊོ་ལ་ཚུགས་པ་རེད། དེའི་རྗེས་ལ་2018ལོ་ལ་ནིའུ་ཡོག་ཚུགས་པ་ཡིན། དེའི་རྗེས་ལ་ཡ་ཟླ་ཉིན་སན་ཧྥ་རན་སིས་ཀོ་ལ་ཚུགས་པ་རེད། དེ་ནས་ང་ཚོ་ཡོ་རོབ་ནང་ལ་བཙུགས་ཡས་ཀྱི་ཐབས་ཤེས་ཞུ་བཞིན་པ་རེད་དེ། ད་ལྟའི་ཆ་ལ་ཡ་ནེ་དར་ལེན་ལ་ཡ་དེ་ཡང་ད་ཀོ་ནི་ཧྥ་ཨེ་ཤི་ཡ་དེ་རྩེ་གི་ཡོད་ཙང་འདི་གི་དུས་ཚོད་དང་བྱེད་དུས་ཙམ་པ་འདི་ཕར་འགྱངས་ཕལ་ཆེར་བྱེད་དགོས་ཀྱི་འདུག་གང་ལྟར་འདི་འདྲས་བྱས་རྗེས་ང་ཚོའི་གི་རེ་བ་འདྲ་བོ་འདི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་རྒྱུ་དེ་གས་ལ་ཡ་གོ་སྐབས་འདི་ཤུ་མ་ཐུག་གི་སྤྱི་ཚོགས་ནང་ལ་ཡ་བརྒྱུད་རིམ་ཅིག་བཟོས་ཡོད་ཙང་འགྲོ་ཆོག་ཆོག་འདུག་རྒྱ་གར་ནང་ལ་ཡོད་པ་དང་བལ་ཡུལ་ནང་ལ་ཡོད་པ་འདི་གས་ལ་ཡ་ང་ཚོས་གོ་སྐབས་ཅིག་བསྐྲུན་མ་ཐུབ་པ་ཡིན་ན་ཅིག་བཟོས་རྗེས་འདི་འདྲས་ད་ཅིག་རྒྱལ་ཡུམ་ཆེན་པོའི་གི་རྩེད་མོའི་འགྲན་བསྡུར་ལ་སོགས་པ་ད་ག་ནང་བཞིན་ཡང་ད་སའུ་ཐི་ལ་ཚུགས་དེ་ག་པར་བཙུགས་པ་ཡིན་ནའི་གང་ལྟར་གོ་སྐབས་ཅིག་སྤྲད་དགོས་འདུག་ག་རེ་ཟེར་ན། གཞོན་སྐྱེས་ཅིག་ལ་ཡ་རྣམ་པ་ཚོ་པི་རི་མི་ཡར་ལིག་ཟེར་གྱི་ཡོད་རེད། བུན་ཌེས་ལི་ག་ཟེར་གྱི་ཡོད་རེད། ལ་ལི་ག་ཟེར་གྱི་ཡོད་རེད། ད་འདི་གས་ཆ་ཚང་ལོ་ངས་རྒྱུན་དུ་ནས་དཔེ་ང་རང་བལྟས་བྱས་ཅིག་རྒྱལ་ཡུམ་ཆེན་མོས་ཁྱེད་རང་ཚོ་མ་གི་སའུ་ཐི་ག་པར་རྩེ་གི་ཡོད་པ་ཡིན་ནའི་ངས་བལྟས་བྱས་འདི་ནང་ལ་རྩེ་མཁན་ནང་ནས་ཡིན་ནའི་རེད། རྣམ་པ་ཚོའི་ནང་ནས་ཉུང་མཐའ་ལ་མི་10རྩེ་མཁན་འདུག་ངོ་ཤེས་ཀྱི་འདུག་ག་རེ་འདི་འདྲའི་ནང་ལ་བལྟས་བྱས་སོ་སོ་དོ་སྣང་ཡོད་ཙང་འདི་བུན་ཌེས་ལི་ག་ཙམ་ཅིག་མ་རེད། འདི་རྒྱལ་ཡུམ་ཆེན་མོ་ཡིན་ནའི་རེད། གཞན་དག་མ་གི་རྩེད་མོ་ག་རེ་འགྲན་བསྡུར་བྱས་བོད་པའི་རྩེད་རྒྱུ་འདི་སོ་སོའི་རེད་བ། འདི་མི་དེ་སོ་སོའི་རེད་བ། མི་དེ་གི་བྱེད་རྒྱུ་དེ་སོ་སོའི་རེད་བ། འདི་པི་རི་མི་ཡར་ལིག་ནང་ལ་ཡ་མི་ཞེ་པོ་ཅིག་སྐད་གྲགས་ག་ཚོད་བྱུང་མིན་ནི་སོ་སོའི་མི་ཅིག་མེད་དུས་ཙམ་པ་ལ་བཏང་དུས་ཐོབ་པ་དང་ཤོར་བའི་བར་ལ་རྣམ་པ་ཚོས་མ་ཤེས་ནས་ངེད་ཀྱི་ཅིག་བོད་པའི་གི་རྐང་རྩེད་སྤོ་ལོའི་དེའི་སྒང་ལ་ངེད་ཀྱི་ཨར་ཊི་ཀལ་བྲིས་རྒྱུ་དེ་གའི་ཀློག་གནང་དང་། ཨ་ནི་གཞི་ནས་ཧ་གོ་རུ་ཁོ་རྩེད་པ་ཙམ་མ་རེད། ད་ང་ཚོའི་ཨ་འདི་ད་རྩེད་པ་དེ་རྩེད་པ་ཙམ་གཅིག་པོ་མ་རེད། ང་ཚོ་རྒྱལ་ཁབ་ཅིག་གི་མཚོན་ཡས་ཆེད་དུ་རྩེད་དགོས་རེད་བ། དེ་རྒྱ་གར་ལ་རྩེད་པ་ཡིན་ན་ཁོ་བྱེད་སྟངས་ཕྱི་རྒྱལ་ལ་དེ་འདྲའི་གོ་སྐབས་བསྐྲུན་ཡས་ཐབས་ཤེས་བྱེད་དགོས་རེད། ད་ལྟ་དེ་ང་ཚོ་རྒྱལ་ཡུམ་ཆེན་པོས་རྩེད་པའི་སྐབས་ལ་ང་ཚོས་ད་ག་རང་གོ་སྐབས་ད་ག་རང་སྤྲད་རེད། 86ལོ་གི་དེ་འདྲའི་བི་ཌིའོ་མཐོང་ཡ་དེ་ཡོད་མ་རེད། དེ་གཅིག་རྣམ་པ་ཚོ་གཟིགས་དང་། ཞེ་པོ་འགྱུར་བ་ཕྱིན་བསྡད་འདུག་བ། དེང་སང་། དེང་སང་ང་ཚོའི་ཕོ་གསར་དེ་ཚོས་ཁྱེད་རང་ཚོ་རྩེ་བའི་སྒང་ལ་ཡ་ལམ་སང་མིག་བཙུམ་ནས་ཡ་ག་རེ། འདི་ག་རེ། བིལ་ཌིང་ཐོག་བརྩེགས་10ལ་བསྙབ་པའི་ནང་བཞིན་ཞུ་གི་མི་འདུག་བ། དེང་སང་རྩེ་བའི་སྒང་ལ་ཚང་མ་བསམ་བློ་བཏང་ནས་ཕ་གིར་བཏང་ནས་འདི་ག་རེ་ཟེར་ན་ང་ཚོ་འདི་ཅིག་གི་བི་ཌིའོ་རེད། ད་ཞེ་པོ་ལྟ་ཡའི་གོ་སྐབས་ཅིག་ཡོད་རེད་བ། འདི་གའི་ནང་ལ་གཟིགས་བྱས་ང་ཚོར་གོ་སྐབས་ཅིག་ཡོད་རེད་བ། འདི་ནང་བཞིན་བསྐྲུན་བྱས་ང་ཚོ་རེ་བ་ག་རེ་རྒྱག་དགོས་ཟེར་ན། ང་ཚོ་ལ་དུས་ཚོད་འདི་འདྲ་ཞིག་བཤད་གི་རེད། ང་རང་ཚོ་ཅིག་གི་ལྷོ་ཨ་ཧྥི་རི་ཀའི་ནང་ལ་ཡ་མི་འདི་གའི་པི་རི་མི་ཡར་ལིག་དང་ཧྥ་རན་སི་དང་འདི་ཚོའི་གི་ནེ་ཤ་ནལ་ཊིམ་དེ་ཚོ་ག་འདྲ་འགྱུར་བ་ཕྱིན་བསྡད་འདུག་དེ་དང་ཁྱོད་ཚོ་ཀ་ལར་ག་ཚོད་འགྱུར་བ་ཕྱིན་འདུག་འདི་ནང་བཞིན་གོ་སྐབས་ཅིག་ཏན་ཏན་ང་ཚོ་བོད་པའི་ཕྲུ་གུ་དེ་གའི་ལ་རག་གི་རེད་བསམ་པའི་འདི་འདྲའི་རེ་བ་རེད། ད་ལྟ་འདི་འདྲའི་གོ་སྐབས་བསྐྲུན་དགོས་རེད། འདི་འདྲའི་གོ་སྐབས་བསྐྲུན་པའི་སྐབས་ལ་ཡ། ད་རེས་རྒྱལ་ཡུམ་ཆེན་མོའི་འདི་རྩེ་བའི་སྐབས་ལ་ཡ། དཀའ་ངལ་ཡོད་རེད། ཁྱེད་རང་ཚོ་དཀའ་ལས་བརྒྱབ་ཡོད་རེད། ཡིན་ནའི། གཅིག་ག་རེ་ངས་མཐོང་གི་འདུག་ཟེར་ལབ་ཡིན་ན་མེ་ནེ་ཇར་ཡིན་ནའི་རེད། ཚང་མ་ལོ། ཐང་འདི་གའི་ཨ་ནི་ང་ཚོ་བཀའ་མོལ་གནང་བྱས་རྣམ་པ་ཚོ་གཅིག་གི་ཨོ་ངས་ཡག་པོ་བྱེད་ཀྱི་ཡིན་བསམ་པའི་གཅིག་ཡོད་རེད་བ། ཡིན་ནའི་ཕ་གིར་ཐང་འདི་ལ་སླེབས་དུས་ཅིག་རྒྱལ་སྤྱིའི་པི་རི་མི་ཡར་ལིག་དེ་ཚོ་ཡིན་ན་སྒྲིག་འཛུགས་དེ་ཚོ་ག་འདྲས་འདུག་ཁྱེད་རང་ཚོ་ཁྱོན་ནས་དཔེ་དེ་ག་རེ་མང་པོ་ག་རེ་བྱས་ནས་ལག་པ་བཀྱག་ཟེར་ཟེར་འདི་འདྲ་ཚོ་ཁྱོན་ནས་བསམ་ཡུལ་ལས་འདས་པའི་སྐད་ཆ་རེད་བ། ཁ་སང་མི་ཚེ་གི་སོ་སོའི་ལྟོ་གོས་སྒང་ལ་ཐུག་བསྡད་ཡོད་རེད། ཨ་ནི་ཁོ་ཉེས་པ་ཤུགས་ཆེན་པོ་རེད་བ། འདི་ལ་ང་ཚོ་ལ་འདི་འདྲའི་དབང་ཚད་ག་ཡང་ཡོད་མ་རེད། ཡིན་ནའི་རྣམ་པ་ཚོ་ག་རེ་མཁྱེན་དགོས། ང་ཚོས་ཁྱེད་རང་ཚོ་ལ་གོ་སྐབས་བསྐྲུན་དགོས་རེད། གོ་སྐབས་སྤྲད་དགོས་རེད། ལོ་ག་ཚོད་རེད། ལོ་15་16རྩེ་མཁན། སྔོན་མ་ཀ་ལ་མེན་ལོ་14་15འདི་འདྲ་ནས་རྩེ་མཁན་འགའ་ཤས་སླེབས་བསྡད་ཡོད་རེད། དེ་ནས་ལོ་ག་ཚོད་བར་དུ་རྩེ་གི་རེད། འདིའི་བར་ནང་ལ་རྣམ་པ་ཚོ་ལ་གོ་སྐབས་ག་ཚོད་མང་མང་སྤྲད་ཐུབ་ཐུབ། འདི་ང་ཚོའི་ཐབས་ཤེས་རེད། འདི་རྣམ་པ་ཚོ་ཡིན་ནའི། ཅིག་ཁ་སང་དང་ནིའུ་ཡོག་ཀ་མི་ཤི་ནར་གསུངས་འདུག་མི་གཅིག་གིས་ཉུང་མཐའ་ལ་གེམ་30ཅིག་རྩེ་ཡས་ཀྱི་དེ་འདྲ་ཞིག་དགོས་རེད། སི་ཛིན་རེ་རེ་ལ་དེ་འདྲ་ཞིག་མེད་ན་ཁོ་ད་མི་གྲ་སྒྲིག་འདྲ་བོ་ཅིག་མ་སོང་ནས་ད་ག་ཤར་རྒྱག་ཀོ་ལེཇ་ནས་ཡོང་མར་ཐོན་ཡོང་གཅིག་རྩེ་ཨ་ནི་སྐར་མ་10་10་10ལ་མི་རེ་རེ་གང་ཉ་འགྱུར་གི་འགྱུར་གི་འགྲོ་བསྡད་པ་ཡིན་ན་ཨ་ནི་འགན་འཁུར་མེད་པའི་རྟགས་རེད་བ། ཁོ་ད་ག་གོ་སྐབས་ཅིག་འདུག་བསམ་གྱི་ཡོང་ན་འགྲིག་གི་མ་རེད་བ། དེ་འདྲས་ངས་ད་ཉམས་མྱོང་ནང་ནས་འདུག་བལྟས་ཡོང་དུས་ཙམ་པ་དེ་འདྲས་མཐོང་གི་འདུག་དེ་འདྲས་ཡིན་དུས་སང་ཉིན་རྩེ་བའི་སྐབས་ལ་ཡིན་ནའི་རྣམ་པ་ཚོ་དེའི་སྐབས་ད་ལྟ་དེ་རྣམ་པ་ཚོ་བཀའ་མོལ་གནང་བྱས་ག་རེ་གསུངས་པ་ནང་བཞིན་སོ་སོའི་ཊིམ་ལ་ཡ་ཅིག་རུ་ཁག་དེ་ལ་ཡ་རྒྱབ་སྐྱོར་ད་དགོས་རེད། དེ་ཡིན་ནའི་ཕ་གི་ཐང་འདི་ལ་ཡ་དཀའ་ངལ་ག་རེ་འཕྲད་པ་དེ་འདི་དཀའ་ངལ་ཅིག་འཕྲད་ཅིག་རྣམ་པ་ཚོ་ག་རེ་སྐྱོན་བྱུང་བ་དེ་ད་ལྟ་བར་དུ་བྱུང་བ་འདི་གས་དེ་ལ་སུ་ལ་ཕན་བསྡད་ཡོད་རེད། སྤྱི་ཚོགས་དྲ་རྒྱའི་ནང་ལ་འགྲོ་གི་རེད། སྔོན་མ་ཡིན་ན་སྤྱི་ཚོགས་དྲ་རྒྱ་ཡོད་མ་རེད། དེང་སང་སྤྱི་ཚོགས་དྲ་རྒྱ་ཡོད་རེད། འདི་ནང་ལ་ཅིག་འགྲོ་བསྡད་ཀྱི་རེད། འདི་འགྲོ་སོང་ན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མིང་མཛེས་ཅིག་དང་ཨ་ནི་ཁོ་སེམས་པ་སྐྱོ་བ་རེད། སྔོན་ད་ད་ལྟའི་ཆ་ལ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་འདི་འཕྲོད་བསྟེན་ལས་ཁུངས་འོག་ལ་ཡོད་རེད། བོད་གཞུང་འོག་ལ་ཡོད་རེད། ད་འདི་ང་ཚོ་གཉིད་ལམ་རེད། ལོ་20སྔོན་ལ་ཡ་ད་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་དཀའ་ལས་བརྒྱབ་བྱས་ད་མཐའ་མ་ང་ཚོ་འདི་ཡོང་དགོས་ས་ཏག་ཏག་འདི་Tibetan National Sports Association National ཟེར་གྱི་རེད་བ། National ཟེར་དེ་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ང་རང་ཚོ་བོད་གཞུང་གི་འོག་ལ་གནས་ཐུབ་པའི་ཆེད། ད་ལྟ་གནས་བསྡད་ཡོད་རེད། བྱུང་བསྡད་ཡོད་རེད། ང་ཚོའི་བསམ་པ་ནང་བཞིན་འདི་ཕ་གིར་བྱུང་བ་ཙམ་མ་རེད། རྣམ་པ་ཚོ་གི་ཐང་འདི་ལ་ཡ་མ་གིའི་སང་ཉིན་རྩེ་བའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་འདི་ང་ཚོ་ལ་དཀའ་ངལ་འཕྲད་པ་མ་རེད། འདི་ང་ཚོ་ཚང་མར་དཀའ་ངལ་འཕྲད་པ་རེད། འདི་སེམས་པའི་ནང་ལ་ཡིན་གཅིག་མིན་གཅིག་བཞག་རོགས་བྱེད། ང་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཡས་ད་ག་རང་ཡིན། འདི་དངོས་གནས་ཁོ་རང་མེ་ནེ་ཇར་ཡིན་ན་འགན་འཁུར་བྱས་ཅིག་རྩེད་མོ་རྩེ་མཁན་འདི་གའི་ཨི་མོ་ཤོ་ནལ་ནང་ལ་ག་རེ་ཡིན་ནའི་བྱེད་ཀྱི་རེད་དེ། འདི་སེམས་པའི་ནང་ལ་འཁྱེར་བྱས་རེད་བ། འདི་ད་ག་སེ་ང་ཚོ་མིང་སྡུག་ཅག་འདྲ་པོ་ཅིག་དང་ཅིག་དཀའ་ངལ་ཞིག་འཕྲད་པ་ཡིན་ན། འདི་TNS འདི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དང་འདི་འདྲ་སུ་གཅིག་ལ་གནོད་ཡ་ཡོད་མ་རེད། ད་ལྟ་བར་དུ་གནོད་ཡོད་མ་རེད། འདི་གནོད་ཡ་ག་ཡི་དམིགས་བསལ་ཡོད་མ་རེད། ཁོ་ཡ་གཅིག་རིམ་པས་ཕྱིན་ཅིག་ཕྱིན་ཅིག་ཞེ་པོ་ཅིག་བྱས་ག་ཡི་མ་རེད། འདི་ང་རང་སྤྱི་ཚོགས་ཁོ་རའི་ནང་ལ་ཡ་ཅིག་འདི་འདྲའི་དཀའ་ངལ་འཕྲད་པ་ཡིན་ན་བདེ་པོ་མི་འདུག་ཨ། དམིགས་བསལ་གྱི་ཅིག་རྐང་རྩེད་སྤོ་ལོ་ད་རྩེད་མོ་འདི་འདྲ་པོ་ཅིག་ཆ་བཞག་ན་འདི་འདྲའི་འདྲ་པོ་ཅིག་རྣམ་པ་ཚོ་རྒྱབ་སྐྱོར་ཡག་པོ་བྱས་པ་ཡིན་ན་ང་ཚོ་དེ་རིང་འདི་ཙམ་མ་རེད། འདི་ལས་ཡར་རྒྱས་འགྲོ་གི་རེད། ད་དུང་ཡར་ཡང་ད་ལྟ་བར་དུ་ཕྱིན་པ་རེད། ཅིག་ཛོན་ཛོན་རྩེ་དང་འདི་འདྲའི་གི་ཐོག་ནས་ཡར་རྒྱས་ཏན་ཏན་འགྲོ་གི་རེད་བསམ་འདུག་སང་ཉིན་འདི་རྩེ་བའི་སྐབས་ལ་རྣམ་པ་ཚོ་འདི་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་བྱས་དཀའ་ངལ་ག་རེ་འཕྲད་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་རེད། བྱས་ཙང་འདི་ལ་ང་ཚོ་གཟབ་གཟབ་བྱེད་ཀྱི་ཡིན། ད་འདི་ང་ཚོ་ལ་འདི་མེད་ཟེར་འདུག་འདི་ང་ཚོ་ངས་ད་ད་ལྟ་བར་དུ་ཉམས་མྱོང་བསགས་པའི་ནང་འདི་འབོད་སྐུལ་ཞུ་ཡ་རེད་ཤག་ཚང་མ་ལ་ཡ་ཅིག་སོ་སོའི་རུ་ཁག་གི་ངོས་ནས་རྩེ་བྱས་དངོས་གནས་བྱ་བ་ལམ་ལྷོང་ཡོང་ཡ་ངས་རེ་བ་ཞུ་གི་ཡིན། I'm happy, really happy. Happy because I could bring the team here. It's not just playing football. It's more than that. It's playing for the country that is longing for freedom. I'm really, really happy, and I really can't express how I should tell the world that we have done it. We showed a nice attitude and to the people, to the public who are here. And that's what counts, not just winning a match. So it's everything turned out so well, everything turned out so good. Maybe God is watching us.